སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་བསྟན་སྲུང་རྒྱ་མཚོས་བསྐོར་ནས་བཞུགས། ད་དེ་ནས་བང་རིམ་དང་ག་ལ་དེ་པད་རིམ་རིམ་པ་དང་པོ་དེ་པད་འདབ་བཞི་བྱས། ད་དེ་ནས་གཤམ་དུ་མར་10་པོ་དེ་ཨ་ནི་དུས་འཁོར་གཙོ་བོར་གྱུར་པའི་བླ་མེད་ཀྱི་རྒྱུད་སྡེའི་ལྷ་ཚོགས། དེ་ནས་ག་རེ་རྣལ་འབྱོར་རྒྱུད། དེ་ནས་སྤྱོད་རྒྱུད། དེ་ནས་བྱ་རྒྱུད། དེ་ནས་བསྐལ་བཟང་སངས་རྒྱས་སྟོང་། དེ་ནས་ནི་རང་རྒྱལ་དགྲ་བཅོམ་པ། ཉན་ཐོས་དགྲ་བཅོམ་པ། དེ་ནས་ནི་དཔའ་བོ་དཔའ་མོ། ག་རེ་ཆོས་སྐྱོང་རེད་བྱས། ད་དེ་གསུངས་པ་རེད། བསྟན་སྲུང་རྒྱ་མཚོས་བསྐོར་ནས་བཞུགས། ད་ཆོས་སྐྱོང་ལ་ཡང་གཙོ་བོ་མགོན་པོ། ཨ་ནི་རྣམ་སྲས་ལྷ་ག་ས་རྣམ་སྲས། ཨ་ནི་དེ་ནས་དམ་ཅན་ཆོས་རྒྱལ། ད་གཙོ་བོ་འདི་གསུམ་གྱི་གཙོ་བོ་བྱས་འདི་ཅི་རེད་ཤག་ད་འཇིག་རྟེན་འདས་པ་འབའ་ཞིག་དང་། ད་རྒྱལ་ཆེན་རིགས་བཞི་སྒོམ་ཡག་ཞིག་འདུག་དེ་པད་འདབ་སྒང་ལ་མེད་པ་བྱས། དཔག་བསམ་ལྗོན་པའི་ཨ་ནི་ཕྱོགས་བཞི་ལ་ཡག་པོ་སྤྲིན་ཕུང་རུ་ཟུར་དུ་བྱས་བྱས། དེའི་སྒང་ལ་ཡང་རྒྱལ་ཆེན་བཞི་སྒོམ་ཡག་ད་འཇིག་རྟེན་པའི་དྲེགས་པ་དེ་ནང་ལ་གཏན་ནས་མི་དགོས་པ་རེད། སྔ་མོ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཡིན་ན་སུས་ནས་ཅིག་ཡ་བླ་མ་མཆོད་པའི་ཚོགས་ཞིང་ཅིག་སྤྱན་འབུལ་ཞུས་བྱས། ཨ་ནི་དེའི་ཆོས་སྐྱོང་གྲས་ལ་ཡ་གཞི་བདག་ཅིག་བཅུག་བཞག་ཡིན་པ་རེད། དེ་ལ་ཨ་ནི་བླ་མ་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མིན་འགྲོ་ཨ་ཅིག་ཡིན་པ་ཡོད། བྱས་ནས་ཨ་ནི་ད་དེའི་ཚབ་ལ་ཡ་ནོར་བུ་ཞིག་བྲིས་ནས་ཡག་གི་རེད་པ་ཟེར་དེ་འདྲ་གསུངས་པའི་ལོ་རྒྱུས་ཡོད་རེད། ཨོ་ཁ་སང་ང་ཕ་གི་ཨི་ཊ་ལི་ལ་ཡོད་དུས་ཙ་ནས། ཕ་གིའི་ཆོས་འབྲེལ་ད་སངས་རྒྱས་པའི་ཆོས་ད་འགྲེལ་བཤད་རུ་ལེགས་སྦྱར་རུ་བཏང་བྱས་ཉི་མ་ཁ་ཤས་ཤིག་བཏང་བ་རེད། ཨོ་དེ་དུས་གངས་ཅན་རིན་པོ་ཆེ་དང་ཁོ་རང་དུ་དོལ་རྒྱལ་ཚོགས་པ་ཁོ་ཚོའི་གྲས་ཀྱིས་བླ་མ་མཆོད་པའི་ཚོགས་ཞིང་ཞིག་བཀྲམ་གྱི་ས། ཁོ་ཚོ་བཀྲམ་ཤག་འོ་ད་བླ་མ་མཆོད་པའི་ཚོགས་ཞིང་དེ་གི་ཆོས་སྐྱོང་གཙོ་བོ་དེ་ཤུགས་ལྡན་བྲིས་ཤག་ས། འོ་དེ་འདྲས་པའི་ད་དེང་སང་བླ་མ་མཆོད་པའི་ཚོགས་ཞིང་གསར་པ་ཅིག་པར་གསར་པ་ཞིག་ཐོན་ཡོད་པ་འདྲ་འདུག་ག་ས་དཀྱིལ་དེ་ཁྲོམ་ཐོག་རིན་པོ་ཆེ་གི་མར་ཆོས་འབྲེལ་རུ་རེད་ལེགས་སྦྱར་ཉན་ག་ཡོང་མཁན་ཚོ་ལ་མར་རིན་པོ་ཆེ་གི་གསལ་བཤད་ཅིག་གནང་རྒྱུ་ཁེལ་སོང་། ཞེས་ཁོ་ཚོ་ཤེས་མ་རེད་པ། ད་དེ་བླ་མ་མཆོད་པའི་ཚོགས་ཞིང་གི་མི་པར་ཞིག་འདུག་བསམ་ནས་ད་ཁོ་ཁྱི་འགྲོ་རེད་པ། འོ་ད་དེ་ག་ད་རྒྱལ་པོ་ཤུགས་ལྡན་དོལ་རྒྱལ་ཚོགས་ཞིང་གི་ལྷ་ཚོགས་ལ་ཡར་བསྐོས་བྱས། མི་ཤི་ད་སྐལ་བཟང་རྒྱ་མཚོ་ཨེང་ལན་ད་སྐལ་བཟང་རྒྱ་མཚོ་ད་རྒྱལ་པོ་ཤུགས་ལྡན་ཡི་དམ་ལ་མངའ་གསོལ་ཡིན་པ་ཡོད། ཅི་ཟ་ད་རྒྱལ་པོ་ཤུགས་ལྡན་གྱི་ད་རྒྱུད་ཅིག་དགོས་ཡ་རེད། རྒྱུད་ཅིག་བྱས་ཨེ་ནི་དེ་ནས་བཤད་པའི་ཨེ་ནི་བསྙེན་སྒྲུབ་དེ་བཀོད་དགོས་ཡ་ཕལ་ཆེར་ཆགས་ཀྱི་ཡོད་རེད། སྐུ་གསུམ་ལམ་ཁྱེར་གྱི་ཨེ་ནི་ལྷ་ཡི་རྣལ་འབྱོར་ཅིག་དགོས་འགྲོ་དགོས་འགྲོ་ཆགས་ཀྱི་ཡོད་རེད། ཡི་དམ་ལ་བཀོད་པ་ཡིན་ན་དེ་དགོས་ཀྱི་རེད་པ། ད་འོ་དེ་འདྲ་རེད། ཁྱེད་རང་ཚོ་སོག་པོ་ཚོ་མགོ་མ་ཚོས་ན། གཞུག་གུ་སྐུ་ཐང་དེ་ལ་ཡང་ཉན་གི་ཡོད་ད། བླ་མ་མཆོད་པའི་ཚོགས་ཞིང་གི་སྐུ་ཐང་མདུན་ལ་ཡང་རྒྱལ་པོ་ཤུགས་ལྡན་ཡོད་བསྡད་པ་ཅིག་གིས་ས་དེ་ཁྱེད་རང་ཚོ་ཤེས་པ་ཆོག་པ་ད། རྩ་བའི་དོལ་རྒྱལ་གྱི་ལོ་རྒྱུས་ཁྱེད་རང་ཚོ་ཤེས་ཤེས་པ་རེད་པ། ངས་འདི་ཡིན་ནའི་འགྲེལ་བཤད་རྒྱབ་བསྡད་ཡོད་རེད། གཙོ་བོ་ཀུན་ཏུ་བཟང་པོ། ཀུན་ཏུ་བཟང་པོ་ངས་འདི་ཡིན་འགྲེལ་བཤད་རྒྱབ་པ་ཡིན་པ། ཀུན་ཏུ་བཟང་པོ་ཤེས་ཀྱི་ཡོད་རེད་བྱས་ཙང་། པཎ་ཆེན་ཡིག་ཆ། པཎ་ཆེན་ཡིག་ཆ་འཛིན་མཁན་གྲྭ་ཚང་ཆགས་བསྡད་ཡོད་རེད། ངས་མ་རེད་པ་ད་འབྲེལ་བ་བྱུང་གི་ཡོད་རེད། གཞུག་གུ་ཁོ་རང་ཚོ་མི་གཙང་མ་བྱས་བསྡད་པ་རེད།